ཚང་མ་ལོ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ག་རེ་ལབ་པས་ཆོབ་ཡིན་རོ། དངོས་གནས་ཆུང་ཆུང་བྱས་ཆོབ། ང་ཚོ་ད་ལྟ་གར་ཞ་པག་པ་འགྲོ་རེད། འདི་ངས་ལབ་རོ། ངའི་བརྙན་ཐུང་ལྟ་མཁན་ཡིན་ན་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་གར་ཞ་པག་པ་ལ་འདུག་སེ་འགྲོ་དུས་ཙམ་པ་ལ་ང་ཚོ་ལ་ཏིས་ཨིན་སི་ཌེན་ཊི་ཅོག་ཙ་བོ་ཅིག་བྱུང་སོང་རོ། འོ་འདི་ང་ཤེར་བྱས་འགྲོ་སོང་ཁྱེད་རང་ཚོ་ལ། གང་ཡིན་ཟེར་ན་ཁྱེད་རང་ཚོ་ངའི་ནང་མི་རེད་མ་རེད། རེད་མ་རེད་རོ་ཡ། འོ་ད་ག་རེའི་སྒང་ལ་ཅོག་རེད་ལབ་ན་རོ། ཨ་ནི་འདི་ག་ལ་ཅོག་ཡིན། རྒྱ་གར་སྐད་དུ་མ་སོང་ནས་ཀེ་སར་ལབ་ར། འདི་ལ་ཀེ་སར། ང་ཚོ་ཞབས་བརྟན་དང་འདི་འདྲ་བྱེད་དུས་ཙམ་པ་ལ་བེད་སྤྱོད་ཡོད་བ་དེ། འདི་དམར་པོ་བྱེད་བ་དེ་ཀེ་སར་ཚང་མ་གི་ཧ་གོ་གོ་བ་དེ་ར། ད་འདི་ཐོག་ལ་ཅོག་ཅིག་ཡོད་རེད། ད་ངེད་ཀྱི་ངའི་མཉམ་དུ་ཡོད་མཁན་དེ་ཚོས་འདི་མཐོང་བ་དེ་ལབ་ས་གི་མུ་ཤུ་གི་ཡོད་འགྲོ་ཤེས་དེ། དེ་འདུག་ད་འདི་གི་སྒྲུང་འདི་ག་རེ་ལབ་དགོས། ད་ང་ཚོ་འདི་ནས་ཕར་འགྲོ་ར་མོ་ཊ་ནང་ལ་ང་ཚོ་གུ་རུབ་གཉིས་ཡོད་ར། གུ་རུབ་བི་ནང་ལ་མོ་ཊ་གཉིས་ཡོད་རེད་ང་ཚོ། ཨ་ནི་ངེད་ཀྱི་མོ་ཊ་ནང་སུ་སུ་ཡོད་ལབ་ན་ཨོ་སྐལ་བཟང་དང་ཌྲའི་ཝར་ར། ཨ་ནི་ཨ་ཚེ་སྒྲོལ་མ་ཡོད་རེད། ཨ་མ་མི་འགྱུར་གྱི་པཱ་ལགས་ཡོད་རེད། ཨ་ནི་ང་ཡོད་རེད། ང་ཚོ་མི་ཁྱོན་བསྡོམས་ནས་མི་ལྔ་ཡོད་རེད་མོ་ཊ་ནང་ར། ཨོ་སྐལ་བཟང་བརྩིས་ནས་མོ་ཊ་ཁོ་རང་མོ་ཊ་བཏང་མཁན་རེད་བ། ད་ང་ཚོ་ཕ་གི་ཨ་ཊལ་ཊ་ནལ་ལ་ཁྱེད་རང་ཚོ་གལ་སྲིད་རྗེས་ལ་གར་ཞ་པག་པ་དེ་འདྲའི་འགྲོ་ཡོད་ན་ཁྱེད་རང་ཚོ་ཧ་གོ་གི་རེད། ཨ་ཊལ་ཊ་ནལ་གྱི་ཕྱི་ལོགས་དང་ཕར་ཕྱོགས་ཚུར་ཕྱོགས་ཚང་མ་ལ་འདི་འདྲ་བཙོང་མཁན་མང་པོ་དཔེ་འདུག་ཡ། འཚང་ཁ་ཁོ་ར་བརྒྱབ་ནས་མོ་ཊ་སྒེའུ་ཁུང་འགྲམ་ལ་ཁོ་ར་ཨིན་ཊ་ལི་དང་ཀེ་སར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 ་པུ་ཇ་ཀེ་ལིཡེ་ལེ་ལོ་ལེ་ལོ་བོཧུད་སཱས་ཏཱ་ཧེ་ཨབ་ཀོ་སཱས་ཏཱ་མེ་དེ་ག་ལབ་ད། ད་ང་ཚོ་ཁ་ཅིག་ལབ་ན་ཨོ་སྐལ་བཟང་གིས་འདི་འདྲ་གཉིས་སུ་ཉོས་རེད། སྒོར་མོ་500་500་སྤྲད་ནས་འདི་གཉིས་སུ་ཉོས་རེད། མ་མི་འགྱུར་ལ་ཁོ་རང་གིས་རྔན་པ་སྤྲད་ཡིན་ལ་འདི་གཉིས་སུ་ཉོས་རེད། ང་ལ་ཉོས་ཟེར་ར་ང་ཉོ་མེད་ལབ་པ། ག་ཟེར་ན་ཞབས་བརྟན་ང་ཚོ་ལོ་གཅིག་ལ་ཐེངས་མ་གཅིག་སུ་མ་ཞིག་བྱེད་ཀྱི་འདི་འདྲའི་གོ་སྐབས་དང་འདི་རག་གི་མི་འདུག་ར། དུ་བ་ལ་བླ་མ་འདི་འདྲ་རག་ཡ་ཁག་པོ་འདུག་ཨ་ནི་ང་ཚོ་མང་ཆེ་ཞབས་བརྟན་འདི་ཚོ་ཚང་མ་དགོན་པ་ལ་ཕུལ་བཞག་ཡོད། ཨ་ནི་ང་རང་ལ་རྐང་འདི་ནང་ལ་ར་སྔོན་མ་ནི་ཀེ་སར་གཅིག་ཡོད་ར། རྙིང་པ་ད་ལྟ་གི་ནམ་ཧ་གོ་གི་ད་ག་འདྲ་རྙིང་པར་འདུག་ར། ཨ་ནི་ང་ལ་གཅིག་ཡོད་ད་ར། ཨ་ནི། ང་ཉོ་གི་མེད་ལབ་ཡིན་པ་ཡ། དེ་ག་ལ་སྒོར་མོ་500་འདི་འདྲ་ལ་ར་གོང་ཆེན་པོ་རུ་མཐོང་ས། ང་ཉོ་མེད་ལབ་ཡིན་པ། བེད་སྤྱོད་ཞེ་དྲག་སི་མི་རྒྱུ་རུ་མཐོང་ས། ང་དེ་ང་རང་ལ་ཡོད་ར་ཨོལ་རེ་ཌི་ནང་ལ་ར། ཉོ་མེད་ད་ར་ཡ། ནི་ཡ་ཨོ་སྐལ་བཟང་འོ་ཟེར་ཁེ་བོ་རེད་ལ་སྒོར་མོ་500་500་སྤྲད་ཉོས་ད། ད་ང་ཚོ་ཉོ་ནས་ད་ང་ཚོ་ཉོ་གར་ཞ་པག་པ་འགྲོ་ར། གར་ཞ་པག་པ་རྗེས་ཕ་གི་གར་ཞ་པག་པ་ལ་དགོང་དག་མཚན་གཅིག་ཕ་གི་ནའིཊ་སི་ཊེ་བྱས་ཕ་གི་བསྡད། སང་ཉིན་དེ་ལ་ང་ཚོ་ཚུར་ལོག་སླེབས་ར། ཚུར་ལོག་དུས་ག་ལ་ཡང་རང་འཇགས་འདུག་ཧེ། ག་ཅི་ན་ཨ་ཊལ་ཊ་ནལ་དེ་བརྒལ་ནས་ཡོང་དགོས་ར། ཡང་རང་འཇགས་འདུག་ད་ར། ཀེ་སར་ཀེ་སར་ཀེ་སར་ལ་བཙོང་མཁན་ཡོད་མང་པོ་འདུག་ད་ར། ད་ངས་ང་འདི་ང་སྒེའུ་ཁུང་འགྲམ་དེ་དུས་ཅོ་སའིཌ་ར་རའིཊ་སའིཌ་གི་སྒེའུ་ཁུང་ང་དེ་ར་ངའི་འགྲམ་རྒྱག་ལས་ད་ཀེ་སར་ཀེ་སར་ལ་ཟེར་ར། ཀི་ཏ་ཧེ་ལ་700་རུ་པེ་ལ་700་700་ནི་དེ་ག་ལ་ད་200་རུ་པེ་དེ་ག་ད་དེ་འོ་ལེ་ད་200་ནི་ནི་སའི་སའི་བོ་ལོ་ལ་སའི་སའི་ནི་མེ་ནི་ལེ་ན་ནི་མེ་རེ་ཀོ་ཅ་ཡེ་ནི་ལེ་ན། मेरा पास ऑलरेडी है, मेरे को नहीं चाहिए। अरे ले लो, ले लो मैडम, बहुत काम आता है पूजा के लिए, ले लो, बहुत अच्छा है, कश्मीर का है, चीजी मामा पूछ ले सा। 200་रुपये देना तो दो, नहीं तो रहने दो, मेरे को नहीं चाहिए ले तेरा। अरे ले लो, ले, जल्द 200 में ले लो, ले सो। हाँ, ले दो, 200 में ले लो। आओ, कैसा ले तेरा? 200 में ले लो, ले दो, ले दो। ད་ཁྱེའུ་ཞུ་ད་ལ་ད་ད་སྦྲང་མ་དེ་ང་གཉིས་ཙམ་ཡོད་ད་དཀོན་མཆོག་གསུམ། ང་ལ་མ་གཉིས་ཡིན་ཟེར་ད་སྦྲང་མ་དེ་ང་གཉིས་ཙམ་ཡོད་དེ་དེ། ངེད་ཀྱི་ཨ་མ་བསྟན་བཟང་གི་བི་ལོག་ལ་ཡོང་བའི་གྲོང་ཡིན་ཟེར་ར་ཁོ་དེ་དེ་དེ། ཞབས་འདྲེན་ཞྭ་མོ་ཡ་ཨེ་སྦྲང་མ་དེ་ཕར་རྒྱུགས་ཤིག་ཨོ་ད་ཁ་ཅིག་ཟེར། ཨ་ངས་སྒོར་མོ་200་ལ་ངས་ཉོས་ར་དེ་པེ་ཀེ་ཊི་བྱས་ན་ཨ་མ་མི་འགྱུར་ཁོ་རང་གཉིས་ཉོས་ཟེར་ར། ཨོ་སྐལ་བཟང་ཡང་གཉིས་ཉོས་ཟེར་ར། ད་རྔན་པ་སྤྲད་དེ་ཡག་པོ་འདུག་ལ། ཨོ་དེ་འདྲ་ཡོད་ཡོད་འཇོག་ཚུགས་ཤག་ད་ཁྱེད་རང་ཚོ་ནས་གར་ཞ་པག་པ་ད་དེ་མ་ཡ་མ་འགྲོ་དུས་ཙམ་པ་ལ་ར་ད། ད་ལྟ་ལྟར་ཆར་དུས་ར་འགྲོ་གི་མ་རེད་བ། ལམ་ཁ་ཡོད་མ་རེད། རྗེས་ལ་ལམ་ཁ་བས་ཨེ་འདྲ་བྱེད་དུས་ར་ཨ་ནི་ཀེ་སར་ཨེ་འདྲ་བཙོང་ཡས་ལ་སྒོར་མོ་200་ལ་ར་ཡོད་དོ། ད་འདི་ལས་ཉུང་བ་ཡི་ར་སི་བར་ད་ཡང་ང་ལས་ཡང་ཌིས་ཀའུན་ཁ་ལོ་ཌིས་ཀའུན་ལེན་ཡ་ཁེ་བོ་ཡོད་ན་འདི་ལས་མང་ང་དམའ་བོ་ར་སར་ད་ཡ། རྗེས་ལ་ད་ཁ་ཅིག་ནས་འཇོག་ཅིག་ན་ཏང་ཚོ་ཉོ་ཚར་ད་ཉོ་ནས་ར་མ་ན་ལི་སླེབས་ད་ར་ཡ་མ་དེ། ད་ཀེ་སར་འདི་ང་འདི་ཡག་པོ་ཅིག་ཟིན་མེད་ཁ་ཅིག་ལ་ང་ཐམ་ནེལ་བཟོ་ཡོད། ཨོ་ད་ནི་རྗེས་ལ་ཁ་ཅིག་ཏང་ཚོ་མ་ན་ལི་ལ་ཉོར་ད་ད་ང་ཉོ་ད་དེ་དོ་ང་ལག་པ་ལ་རྔན་པ་སྤྲད་ཁ་ཅིག་ལ་རྔན་པ་སྤྲད་བྱེད་ད་ར། ད་རྗེས་མ་ན་ལི་ལ་ད་མ་ན་ལི་ལ་ད་ང་རྐང་པ་ཐིག་ཡོད་ཟུག་རྒྱག་འདུག་ར། ང་རྐང་པ་ད་དེ་ལག་པ་དེ་དེ་སའིཌ་ལ་ཟུག་རྒྱག་གི་འདུག་ད་ར། ངོ་མ་ངས་ཅ་ལག་ལྗིད་པོ་ཆེན་པོ་ཞིག་བཀྱག་ར་དེ་གི་ད་ཨི་ཕེག་འགྲོ་ཡིན་ཟེར་ར། རྐང་པ་ལ་ཟུག་རྒྱག་འགོ་བཙུགས་འདུག་ར། ང་རྐང་པ་མ་སཱཇ་བཏང་གི་ལས་མ་ན་ལི་དོ་མ་སཱཇ་བཏང་གི་དོ་ཡ། ང་མ་སཱཇ་བཏང་ག་ཚོད་ལས་སྒོར་མོ་500་འགྲོ་ལ་སོ་ག་ལོ་གེ་ལེན་པ་100་रुपये देगा करना तो करो ལེན་པ། नहीं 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 सही बोला लो,100 रुपये देगा आप देखो नहीं करना སྒོར་མོ་100་ལ་ཇི་སོ་ཡ་ཡོད་ཇོ་ད་ག་ཚོད་སོང་ཉེ་ལ་དགུ་བཅུ་ཚང་མ་གོལ་མལ་རེད་འདུག་ལེན་པ་ད་ནི་ད་ཊུ་རིསི་ན་ཞུ་གུབ་ཏོ་གོར་ཡོད་འདུག་ད། རྗེས་ལ་འདི་རྐང་པ་མ་སཱཇ་བྱས་ང་ཡི་བྱེད་ར་ཨ་མ་མི་འགྱུར་ལ་བྱེད་རེད་ཨ་མ་ཚེ་རིང་མ་ལ་བྱེད་རེད་ཁོ་རང་ཚོ་གཉིས་ཀ་བྱེད་དང་ཚོ་ཡོད་སྐྱིད་པོ་བྱུང་ཟེར། རྗེས་ལ་ད་ང་འདི་འགྲམ་འདི་ལ་རྒྱ་གར་ཊུ་རིསི་མང་པོ་བསྡད་འདུག་ད་ང་བི་ལོག་གར་ར་ང་ཡུ་ཊུབ་པར་ར་ངས་ད་ང་བི་ཌིའོ་བཟོས་ར་ལྕགས་སྡོང་འགྲོ་ཡུ་ཊུབ་པར་ལ་ཡི་དེ་ཁ་བདེ་བོ་དགོས་འདུག་ལྕགས་སྡོང་འགྲོ་བྱེད་དགོས་དང་ངོ་ཚ་དེ་ན་བི་ཌིའོ་སིན་སྙིང་རྗེ་མོ་འདི་འདྲ་ ཀེབ་ཅར་བྱས་རག་མ་རག་ཡ། ང་ལ་ང་མ་ན་ལི་དོ་དེ་གྱོ་ག་ཅིག་བི་ཌི་ཡོ་དེ་བཟོས་དེ་ད་ཡིན་ལ། ཨེ་འདྲ་ཕྱིན་ཚང་མ་ལ་མགོ་ཐོག་རྐྱང་གི་ཡོད་དོ་ལས་ཊུ་རི་སི་རེད་བསམ་ནས་རྒྱ་གར་མི་ཞིག་འདུག་ཁ་ཅིག་ག་རེ་ཅིག་ཟེར་ལ་ཟ། ངས་ལ་ང་ཚོ་ཀེ་སར་ཉོས་ད་ལས་ད་སྒོར་མོ་500 700 འདྲ་ལ་ཡོད་དུ་ལ་བྱས་ན་ང་ཚོ་500 500་ལ་ཉོས་སི་ལས་ད་ངས་སྤུན་ཀྱག་ཁོ་ཚོ་ར། གྲོགས་མོ་ད་དེ་ཚོ་ཉོས་སི་ལས་ད། ཨ་ལས། ང་ལ་ད་སྒོར་མོ་200་ལ་རག་སོང་དེ་ཡོད་ཚོ་མི་ཁྱོད་ཞུ་བ་དགའ་སེ་ལས་ང་ལ་འོ་མེ་ཏོག་དོ་སུ་མེ་ཁ་རིད་ལས་ལས་ད། དགའ་ཡ་ཡོད་མ་རེད་ད་ལས་ཁ་ཅིག་ལས་ད་མ་གའི་ནང་ལོགས་རྩྭ་ཅིག་ཡོད་ཨ། མ་གའི་ནང་ལོགས་རྩྭ་སེར་པོ་ཅིག་མེད་འོ་དེ་ལ་ཚོན་ཁྲ་བཏང་ནས་བཟོས་རྒྱུ་རེད་ལས་དེ། ཚོན་ཁྲ་བཏང་ནས་བཟོས་རྒྱུ་མ་གའི་ག་ཅིག་ང་ཚོ་ཚང་མ་མ་ན་ལི་གི་མ་རོ་ལ་གད་མོ་ཁོ་རང་རེད་བྱུང་ཁོ་ཚོ་གཅིག་གིས་གཅིག་མགོ་རྡུང་གཅིག་གིས་གཅིག་མགོ་རྡུང་དང་ང་རང་ཞུ་སྤྱང་པོ་ཡོད་ང་དཔེ་དེ་སོང་རྗེས་ལ་ང་ཚོ་ལ་མགོ་རྡུང་རྒྱུ་དང་རྗེས་ལ་ལྟ་དུས་ར་མ་གའི་ནང་ལོགས་རྩྭ་ཅིག་མེད། མ་གའི་ནང་ལོགས་རྩྭ་དེ་ར་སྐམ་མ་ནི་ཚོན་ཁྲ་བཏང་རྒྱུ་རེད་ས་ཡོ་གཅིག་འཇོག་ད་དང་པོ་ར་ངེད་ཀྱི་ནང་ལ་ཞབས་བརྟན་བྱེད་ར་ཡིན་ངས་བླ་མ་ལ་འདྲི་སུ་ཅིག་སྒྲུང་འདི་བཤད་པ་བླ་མ་གད་མོ་རེ་རེད་འཇོག་ད་དེ་འདྲས་རེད་ས་འཇིག་རྟེན་འཁོར་བ་ནང་ལ་གཅིག་གིས་གཅིག་མགོ་སྐོར་བསྡད་རྒྱུ་རྐྱང་རྐྱང་རེད་ཡིན་ནི་ཅག་ཡོད་འཇོག་འཇོག་རེ་ཤེས་དགོས་རྒྱུ་སུ་བྱས་ཙང་འདི་འདྲས་འདུག་ད་ཁོ་བོ་འགྲོ་ནས་ཌིས་ཀའུན་ཊི་ཤི་པ་ཞིག་རག་སོང་བསམ་ནས་དགའ་ཡ་མི་འདུག་ད་རྫུན་མ་རེད་འདུག་ད་ཅ་ལག་ད་ཡིན་ནི་ཞབས་བརྟན་ལས་ད་བེད་སྤྱོད་དུ་ཚོན་ཁྲ་དམར་པོ་འགྲོ་ཆུ་དེ་ཚོ་དམར་པོ་འགྲོ་ཟེར་ཡ་ད་འདྲ་དོ་ཡ། ཨ་ཡོ་ད་ཡ་འཇོག་རེ་ཤེས་ད་དངོས་གནས་ག་གི་ཡིན་པ་མགོ་ཚོས་མི་འདུག་ད་མ་གཞི་དེང་སང་ཨེ་འདྲ་རེད་འདུག་ཚང་མ། ཡག་ཏོ་ཡོད་ཀྱི་ཚང་མ་རྫུན་མ་རེད་འདུག་ད་དངོས་གནས་སྐྱིད་པོ་ཅིག་རག་སོང་ཡ་ཡིན་དགའ་ཡ་ཅིག་ང་ཚོ་གཅིག་གིས་གཅིག་མགོ་སྐོར་བསྡད་རྒྱུ་རྐྱང་རྐྱང་རེད་ཤག་འོ་འདི་འདྲ་ཅིག་བྱུང་སོང་ལབ་ཡ་ཡིན། ཁྱེད་རང་ཚོས་རེད་ད་གཟབ་གཟབ་ཅིག་ལབ་ཡ་ཡིན། སྐྱིད་པོ་ཅིག་རག་སོང་བསམ་ནས་དཔེ་དགའ་ནས་ཅ་ལག་མ་ཉོས་ལ་མང་པོ་ང་ཚོ་ད་སྟབས་ཡག་ང་ད་པེ་ཀེ་ཊི་གཅིག་རང་ཅིག་མ་ཞིག་ཉོས་མེད། སྒོར་མོ་200་ཞིག་སྤྲད་ཡིན་ནི་འགྲིག་ཤག་ད་ཡིན་མི་ལ་ཉེས་པ་སྤྲད་འགྲོ་བྱས་ད་དྲུག་འདུག་ད་འདི་ནང་ལ་དྲུག་འོ་དྲུག་འགྲོ་འདུག་བསམས། འོ་དྲུག་འདུག་འདི་ནང་ལ། ཨ་ནི་ད་གསུམ་ས་དེ་ད་ད་ཡོད་ཞབས་བརྟན་བྱས་ཏེ་དེ་འདྲ་ཕན་ཐོགས་ད་འདི་གཉིས་དེ་སུ་ལ་སྤྲད་འོ་ཡོད་མེད་ཧ་མ་སོང་ད་བག་ར་ཅིག་ཚེ་དེ་ད་ད་རྩེད་མོ་རྩེ་ད་ལོ། ཡ་ཡོ་འདི་འདྲ་རེད་ཤག་ལབ་ཡ་ཡིན། ད་ང་ད་ཡོད་ཡོད་ཅོག་ཙོག་མཐོང་ས་ཁྱེད་ཚང་མ་ཁ་ཤས་ད་མང་པོ་ཁ་ཤས་སྒོར་མོ་ང་ལས་མང་སྒོར་མོ་200་ལ་མང་སྤྲད་ཀྱི་ཡོད་ད་500་ལ་མང་སྤྲད་ཀྱི་མང་པོ་ཡོད་གི་ད་ནི་ཡོད་ནི་སྐུ་མཁྱེན་འདི་ཀ་མེན་ཊི་བྲིས་ལོ། ཡ་ཡོད་ཅོག་རེད་ཤག་ལ་ཡོ་འདི་འདྲ་བྱུང་གི་འདུག་ཨིན་སི་ཌེན་ཊི་ཁྱེད་ཚོ་འདི་འདྲ་ད་གར་ཆ་པགས་པ་ལ་དབྱར་ཁ་མང་པོ་སྤྲོད་ས་འཚང་ཁ་ཁོ་རང་ཤིག་ཤིག་བྱེད་ནས། དེ་འདྲའི་ཀེ་སར་ཉོ་མཁན་ཁག་ནས་ཡོང་གི་རེད་ད། ཨ་ཡོ་ད་ཁྱེད་རང་ཚོ་སྐད་ཆ་དྲིས་ཡ་ལོ། དེ་འདྲའི་ཉོ་ཡོད་པར་ད་དེ་ནས་ཡར་འགྲོ་མཁན་ཚང་མ་གིས་ནི་སྒོར་མོ་ག་ཚོད་ག་ཚོད་སྤྲད་དེ་ངས་བརྙན་ཐུང་བཏང་མཁན་ཡིན་ན་ནི་བ་ལ་ཀ་མེན་ཊི་བྲིས་རོགས་བྱེད་ཡ། འདི་ལ་ཡ་སྐད་ཆ་སྙིང་རྗེ་མོ་འདྲ་བོ་འདུག་ཡ་ཆོབ་ཚ་བོ་འདུག་དེ་འདྲའི། འོ་ལགས་སོ། ཨ་ནི་ངས་ཡ་བྱས་ནི་བརྙན་ཐུང་བཏང་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ལའིཀ་སྤྲད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་། ལའིཀ་སྤྲད་ཀྱི་མི་འདུག་ད་དངོས་གནས་ཁོ་ར་ལའིཀ་སྤྲད་ཡ་ལོ། ཀ་མེན་ཊི་བྲིས་ཡ་གལ་མི་འདུག་ཡ། ང་ཡི་དྲི་བ་དྲིས་ལན་འདྲ་བོ་དང་ལན་རྒྱག་ཡ་འགྲོ་འདུག་ཨ་ནི་ཁྱེད་རང་ཚོ་ངོས་ནས་ག་རེ་ག་རེ་ཀ་མེན་ཊི་ཡོད་ང་ལ་ག་རེ་ང་ག་རེ་བྱེད་ན་ཡིན་མདོག་ཁ་པོ་འདུག་ཨ་ནི་ཅོག་ལངས་ན་ཡག་པོ་འདུག་ག་འདྲས་འདུག་ང་ལ་གཅིག་དྲིས་དང་དྲིས་ཉན་དགོས་མི་འདུག་སྙིང་རྗེ། ལའིཀ་སྤྲད་མཁན་གཅིག་གཉིས་ཤིག་འདུག་ར། སྙིང་རྗེ། ངའི་བི་ཌིའོ་བླུགས་པ་དང་ལམ་སང་ར་ཡ། ཁ་ཤས་ཀྱིས་ལའིཀ་བྱེད་ཀྱི་འདུག་ད་ཐུགས་རྗེ་ཆེ་ལབ་ཡ་སྙིང་ཐག་པ་ནས། བི་ཕེ་མི་ལི་ལབ་ཞིག་འདུག་ར། ཉི་མ་རྟག་པ་ངས་ལྟ་གི་འདུག་སྙིང་རྗེ། ག་དུས་ནས་ངའི་བི་ཌིའོ་བླུགས་ར་ཡོད་པ་རེད་ཤག་ཨ་ནི་ཕུར་བུ་སྒྲོལ་མ་ལགས་འདུག་ར། ཨ་མ་ཕུར་བུ་ཡིན་ས་རེད། ཕལ་ཆེར་ཉི་མ་རྟག་པ་ངས་ག་དུས་ནས་ཀ་མེན་ཊི་ཡོད་པ་རེད་ཤག་ཐུགས་རྗེ་གནང་ལབ་ཡ། ཨ་ནི་ཁ་ཤས་ཀྱིས་ང་ད་ལྟ་ངོ་ཤེས་ཀྱི་མི་འདུག་ར། སྙིང་རྗེ། ཀ་མེན་ཊི་ཆུང་ཆུང་རེ་ཀུལ་མོམ་ལབ་བྲིས་ཀྱི་འདུག་རྟག་པར་གཅིག་འདུག་ར་ཡ། སྙིང་རྗེ། ཐུགས་རྗེ་ཆེ་ལབ་ཡ་རེད་བ། ཨོ་དེ་འདྲ་བྱས། ཨ་ནི་ཁ་ཤས་བརྙན་ཐུང་ལྟ་བྱས་ནི་ཀ་མེན་ཊི་འབྲི་གི་མི་འདུག་ལའིཀ་གི་འབྲི་གི་མི་འདུག་སྐུ་མཁྱེན། ནི་ཀ་མེན་ཊི पिक्चर देखता है ना, एंजॉय तो करता है तो एक बार लाइक तो कर दो, མ་རེད། कमेंट भी लिख दो। ཡ་ཡ་ནི་ཚང་མ་མགྱོགས་པོ་མཇལ་ཡོང་། ད་ལྟ་སྤུ་གུ་གི་བརྙན་ཐུང་ཡག་པོ་ཅིག་སླེབས་ཡོད། ད་ཡ་ངའི་སབ་སི་ཀ་རའི་བར་བིག་ཕེན་ཅིག་ཡོད། ད་ང་ལ་ཡ་སར་པ་རའི་ཛི་ཞིག་འདུག་ད་བ་དེ་ངས་ཁྱེད་རང་ཚོ་ལ་སྟོན་ཡིན། ལགས་སོ། ཨ་ནི་ང་ད་ལྟ་དེ་ཐུག་དང་། ལགས་སོ། ཡ་ནི་མགྱོགས་པོ་མཇལ་དགོས་ལོ། ཚང་མ་ལྕགས་པོ་གནང་། ཞལ་ལག་ཡག་པོ་མཆོད། ཨ་ནི་ཆར་པ་དང་གནམ་གཤིས་ཡག་པོ་མི་འདུག་ཨ། ཡར་མར་ཆུ་ལོག་ཡར་མར་འགྲོ་དུས་ཉེ་དུ་གནམ། གཟབ་གཟབ་ཅིག་མོ་ཊ་བཏང་ནས་ག་བ་ག་ས་ཐར་དགོས་དེ་འདྲ་མ་འགྲོ། ལམ་ཁ་ཡག་པོ་མི་འདུག་ཆར་པ་མང་པོ་རྒྱག་འདུག་ལགས་སོ། ལྕགས་པོ་གནང་། ལགས་སོ། ཨ་ནི་ཚང་མ་བཞུགས་གདན་འཇགས་དགོས། མགྱོགས་པོ་མཇལ་ཡོང་། ཐུགས་རྗེ་ཆེ།